ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་གཉིས་ཨ་ནི་ག་རེ་བྱེད་ཡ་ལབ་ན། སྤྱིར་བཏང་ཁ་སང་སྐད་ཆ་བཤད་རྒྱུ་ཅི་འདྲི་མི་འདྲི་བཤད་རྒྱུ་དང་དྲི་བ་དྲིས་ལན་བྱེད་རྒྱུ་ལ་ཡ་ཨ་ནི་མི་མང་པོ་ཅིག་གིས་དགའ་བོ་བྱེད་ཤག་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། སྤྱིར་བཏང་ང་གཉིས་ད་འཆར་གཞི་མེད་ནས་ད་ཅི་འདྲི་མི་འདྲི་ད་ག་བཤད་དེ་ལ་ཡིན་ན་ཡང་མི་མང་པོ་ཅིག་གིས་དགའ་བོ་བྱེད་ཤག་ཨ་ནི་ཐུགས་རྗེ་གནང་ཟེར་ར། ད་དེ་རིང་གཙོ་བོ་དེ་ག་རེ་བྱེད་ལབ་ན་ར། སྤྱིར་བཏང་ང་རང་ང་ལ་ད་ཡུ་ཊུབ་ཡོད་ར། ར་འདི་ན་ངས་དེ་རིང་ད་ནམ་རྒྱུན་དང་མ་འདྲ་ང་རང་གི་བརྙན་ཐུང་ཅིག་བཟོས། ད་ད་ལྟ་དུས་ཚོད་ལ་བབས་པའི་ར། ང་རང་སེམས་ནང་གི་སེམས་ཚོར་ཚོར་བ་དེ། ཚོར་བ་དེ་མ་ཤུགས་ཆེན་པོ་ཅིག་བཤད་སྙིང་བྲོ་སོང་ད་ར། ད་ཡིན་ནའི་ང་རང་གཅིག་པོ་ཡིན་དུས་ར་ཅིག་བཤད་ནས་ར། ཨ་ནི་ཅིག་ཚོར་བ་འདི་ཤུགས་ཆེ་དྲགས། ཨ་ནི་ཡང་སྐད་ཆ་འདི་རིང་དྲགས། དོན་དག་རྡོག་རྡོག་ལ་མ་ཕབ་བྱས་ནས་ར། ཨ་ནི་མིག་ཆུ་འགྲོ་ཤོར་བྱས་ནས་ཅིག་སོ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 ་ད་ཨི་མོ་ཤན་ཆགས་ལབ་ར་ཨིན་ཇི་ཐོག་ནས། རེད་དེ་འདྲ་ཆགས་བྱས་ནས་ར་བརྙན་ཐུང་ཡག་པོ་ཆགས་མ་སོང་། ཨ་ནི་ད་འདི་ལས་ར་ཡང་ང་ཟུར་ལ་ར་སོ་སོ་རོགས་པ་ཡོད་ན་ར། ད་ངས་དེ་ཟུར་ལ་རོགས་པ་མང་པོ་ཡོད་ད། ཁོང་ཚོ་ཡོད་ན་ར་ཨ་ནི་ང་འདི་ད་བཤད་ཐུབ་འདུག་ད་ང་རང་བདེ་བོ་འདུག་ར། ཚོར་བ་རྣམས་བཤད་པ་ཡིན་ན་ཡང་ཅིག་བཤད་ཐུབ་ཡ་ཅིག་ཡོད་ར། འོ་འདི་འདྲ་བྱས་ནས་ད་ང་གཉིས་ད་རིང་ཨ་ནི། ད་དེ་རིང་ང་གཉིས་ད་བརྗོད་གཞི་དམིགས་བསལ་འདྲ་བོ་གང་ཡང་ཡོད་མ་རེད་ཡ། ད་ད་ལྟ་ང་རང་ཚོ་ད་ད་ལྟ་ག་འདྲ་ལབ་ད། རེད། ད་ང་གཉིས་ཤི་ད་དམིགས་བསལ་ཁ་ཚོན་སྔོན་མ་ལ་ཆགས་ཀྱི་ཡོད་མ་རེད། ཡིན་ན་དེ་རིང་ལ་དམིགས་བསལ་ད་འདི་རེད་ཟེར་ནས་དམིགས་བསལ་རྒྱག་གི་ཡོད་མ་རེད། ཡིན་ན་ཡང་ད་ང་གཉིས་ཀྱི་ད་ཉེ་ཆར་ང་ཚོ་མི་ཚང་མ་གི་ཧ་གོ་བཞིན་པ་རེད། རེད་ཨ། ཚང་མ་གོ་གི་རེད། ཡང་བོད་པ་ཅིག་ཡིན་པའི་ཞོར་ལ་ད་ཚང་མ་ཧ་གོ་གི་རེད་བསམ་གི་འདུག་གཙོ་བོ་ད་ནི་ང་ཚོ་ནིའུ་ཡོག་ལ་ནི་རང་ལུས་མེ་སྲེག་བཏང་མཁན་ད་དཔའ་བོ་རང་བཙན་བློ་དགའ་ལགས་རེད། ད་དེ་སྐོར་ལ་ང་གཉིས་ཀྱིས་སོ་སོའི་ཚོར་བ་འདྲ་མོ་རེད། ཨ་ནི་བསམ་ཚུལ་ཟེར་ན་རེད། དེ་སྐོར་ལ་དེ་བགྲོ་གླེང་འདྲ་མོ་བྱས་རེད། སྐད་ཆ་བཤད་གི་བསམ་སོང་། ད་ག་རེ་ཟེར་ན་ང་ཚོ་མི་ཆེ་ཤོས་ཅིག་རེད་མ་གཏོགས་ད་བོད་པ་ཡིན་པའི་ཞོར་ལ་ཚང་མ་ལ་ཡང་སེམས་ནང་ལ་ཅིག་ཚོར་བ་ཅིག་དང་སོ་སོ་ལ་བསམ་ཚུལ་མི་འདྲ་བ་ཅིག་ཡོད་རེད་ར། ད་ད་ལྟ་ང་གཉིས་ཀྱིས་བཤད་རྒྱུ་འདི་ར་ཨ་འདྲ་རེད། ད་ང་འདྲ་བོ་ཡིན་ན་ང་རང་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ད་སོ་སོ་ཁོར་ཡུག་ལ་དཔག་པའི་ད་སོ་སོ་གི་དྲ་རྒྱ་ནང་མཐོང་རྒྱུ་ལ་དཔག་པའི་ར། ད་ང་ཅིག་སོ་སོ་སེམས་ནང་སེམས་ཚོར་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་མ་ང་ད་འདི་ད་ང་བཤད་དགོས་འདུག་ཨ་བསམ་ཡས་བྱུང་ར། ད་འདི་ངས་ཁོང་ཚོ་ལ་བཤད་ར། ཨ་ནི་ད་ཨ་འདྲ་རེད། ད་བསམ་ཚུལ་རེད། ཨ་ནི་སོ་སོ་གི་རེ་བ་རེད། ད་ང་གཉིས་ཀྱིས་བཤད་རྒྱུ་འདི་ཚང་མ་འགྲིག་ཡིན་རྩ་བ་ནས་ལབ་དགོས་མ་རེད། མི་ཚང་མ་ལ་སོ་སོ་སོ་བསམ་ཚུལ་ཡོད་རེད་ཡ། རེད་རེད། ད་དམིགས་བསལ་གྱི་ར་ད་ལྟ་ད་བརྗོད་གཞི་གཙོ་བོ་དེ་ག་རེ་ང་ཆགས་ལབ་ན། ཨ་ནི་ཉེ་ཆར་ད་ང་ཚོ་རྒྱལ་གཅེས་དཔའ་བོ་ཨ་ནི་རང་བཙན་བློ་དགའ་ལགས་ཁོ་རང་ད་དུས་ཨ་ནི་ང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་ར་ད་དུས་སྐུ་ལུས་མེ་སྲེག་བཏང་རེད། ཨ་ནི་ད་འདི་ར་ཨ་ནི་འདིའི་སྐབས་སུ་ད་ཁོ་རང་གིས་ཞལ་ཆེམས་བཞག་ཡོད་ར། ཞལ་ཆེམས་དང་པོ་དེ་ཨ་ནི་དུས་ང་རང་ཚོ་ད་བོད་པའི་ནང་ཁུལ་ནང་ལོགས་ལ་ད་ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་བྱས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ལབ་ནས་རེ་བ་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་འཁྲུངས་སྐར་ད་དེ་རིང་འཁྲུངས་སྐར་ར། ད་དེའི་སྐབས་སུ་འཁྲུངས་སྐར་སླེབས་འགྲོ་ཡོད་དུས་ཙམ་པ་ཨ་ནི་འཁྲུངས་སྐར་གྲ་རྒྱས་པོ་བྱས་ནས་སྲུང་བརྩི་ཞུ་རོགས་བྱེད་ཨ། གཞས་ཞབས་བྲོ་འཁྲབ་བྱས་ང་རང་ཚོ་རིག་གཞུང་གཅེས་འཛིན་བྱས་གཞོན་སྐྱེས་ལ་མར་ཕན་ཐོགས་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་ལ་ཡག་པོ་འདུག་ཟེར་ར། དེ་ནས་དེ་ཚོ་ཚང་མ་བྱས་པ་མ་ཟད་ཨ་ནི་ད་ང་རང་ཚོ་ད་ལྟ་ང་རང་ཚོ་ད་འདུག་བཙན་བྱོལ་ལ་གྱར་བསྡད་དེ་ཨ་ནི་ང་རང་ཚོ་ལ་རང་བཙན་མེད་ནི་རེད། རང་བཙན་ཤོར་ནི་རེད། རང་བཙན་མེད་པ་མ་རེད། བྱས་ཙང་ཨ་ནི་ད་ང་ཚོ་གི་ཨ་ནི་འཐབ་རྩོད་ལ་ཡང་ལས་འགུལ་དེ་མུ་མཐུད་ནས་སྤེལ་རོགས་བྱེད་ལབ་འདུག་བཞིན་ད་ཁ་ཆེམས་གསུམ་ཟེར་བ་ཅིག་འདུག་བཞིན་བཞག་ཡོད་ར། རེད་རེད། ད་བཞག་ཡོད་རེད། ཨ་ནི་ད་ག་ལབ་རེད། ད་ལྟ་ངས་ད་ང་རང་ར་ང་རང་སྒོར་གཞས་སྒོར་གཞས་རྒན་ལགས་ར་གཞས་རྒན་ལགས་ལབ་རེད་ད། ད་གཞས་རྒན་ལགས་བྱས་ཨ་ནི་སྒོར་གཞས་འཁྲབ་ཡ་ལ་དགའ་པོ་ཡོད་མཁན་ཅིག་རེད། ང་རང་སྒོར་གཞས་ལ་དགའ་བོ་ད། སྒོར་གཞས་གཅིག་པུ་མ་རེད། སྤྱིར་བཏང་ང་བོད་གཞས་ཨ་ནི་འཁྲབ་གཞས་བོད་ཀྱི་འཁྲབ་གཞས་ཚང་མ་ལ་དགའ་བོ་ཡོད་ར། རིག་གཞུང་ཡང་། ད་འོ་འདི་འདྲས་ད་སོ་སོ་གཞས་ལ་དགའ་བོ་ཡོད་མཁན་ཅིག་ཡིན་པ་ཆ་ནས་གཅིག་བྱས། འདི་ནས་ང་ད་གཞས་དགེ་རྒན་ད་འཁྲབ་གཞས་ཀྱི་དགེ་རྒན་ཅིག་ཡིན་པའི་ཁུལ་འགྲོ་ར། ད་འདི་གཉིས་ཡིན་པའི་ཆ་ནས་ངས་ད་ལྟ་ག་རེ་གང་བཤད་དགོས་བསམ་སོང་ལབ་ན་ར། ད་ང་རང་གི་བསམ་ཚུལ་རེད། ད་ད་ལྟ་ཨ་ནི་ཞལ་ཆེམས་གཉིས་པ་དེ་ཨ་ནི་དུས་འཁྲུངས་སྐར་གྲ་རྒྱས་པོ་སྲུང་བརྩི་ཞུ་རོགས་བྱེད། ཨ་ནི་གཞས་ཞབས་བྲོ་འཁྲབ་རོགས་བྱེད། ཨ་ནི་ང་ཚོ་རིག་གཞུང་གཅེས་འཛིན་བྱེད་རོགས་བྱེད་ལབ་ཡ་བརྗོད་ར། ད་འདི་མང་པོ་ཅིག་ད་ཁ་སང་ད་ད་རིང་འཁྲུངས་སྐར་རེད། ད་མང་པོ་ཅིག་ཞལ་ཆེམས་ནང་ལོགས་ལ་ཨ་ནི་གཞས་འཁྲབ་གསུངས་ཤག་ཨ་ནི་ང་ཚོ་གཞས་འཁྲབ་དགོས་རེད་ལབ་ཡ་བརྗོད་ར། ད་འདི་ར་སྙིང་རྗེ་དཔའ་བོ་ཁོ་རང་གིས་ར་ད་ཁོ་རང་གིས་ང་རང་ཚོ་སྤྱི་པ་ཡོངས་ལ་བསམ་བློ་བཏང་རེད་བསམ་གྱི་འདུག་ག་ཅི་ལབ་ན་མི་མང་པོ་ཅིག་གིས་འཁྲུངས་སྐར་ཆེད་དུ་གཞས་གྲ་སྒྲིག་བྱས་ཡོད་རེད། ད་དུག་ལོག་གྲ་སྒྲིག་བྱས་ཡོད་རེད། ཚང་མ་གྲ་སྒྲིག་བྱས་ཡོད་རེད། ད་ཁོ་རང་གིས་ད་སྐུ་ལུས་མེ་སྲེག་བཏང་ལས་འགུལ་དེ་འདྲས་ཅིག་སྤེལ་བ་ཡིན་ན་ད་ང་ཚོ་ཡི་འགྲོ་སྟངས་གཞིར་བཟུང་གིས་ར་མྱ་ངན་མཚོན་ཆེད་ཨ་ནི་གཞས་ཞབས་བྲོ་དེ་ད་འཁྲུངས་སྐར་སྲུང་བརྩི་དེ་མེད་པ་ཆགས་ཀྱི་རེད་བསམ་ནས་ར། ད་སྙིང་རྗེ་མི་མང་པོ་ཅིག་དཀའ་ལས་བརྒྱབ་ཡོད་རེད། ད་འདི་ ཨ་ནི་མེད་པ་བཟོས་ན་ཡོང་གི་མ་རེད་བསམ་ནས་ར། སྤྱིའི་ཆ་ནས་ཨ་ནི་སྐུ་མདུན་འཁྲུངས་སྐར་འདི་སྲུང་བརྩི་ཞུ་ཡ་གལ་ཆེན་པོ་ཡིན་ཙང་ཁོ་རང་གིས་འདི་འདྲས་གསུངས་རེད་ཡ། ད་ཡིན་ནའི་ར། ཞལ་ཆེམས་འདི་འདྲའི་བཞག་བཞག་ལ་ནི་ར་ཨ་ནི་ལམ་སང་གཞས་འཁྲབ་ཡ་གྲ་སྒྲིག་བྱས་དང་ཨ་ནི་བྱེད་ནི་ད། ད་བྱེད་ནི་འགྲིག་གོ་ད་ང་ད་མ་བྱེད་ལབ་ཡ་མ་ད་འཁྲུངས་སྐར་ཅིག་ད་རྫོགས་ཚར་ར། ཡིན་ནའི་ར། ང་ཚོ་བསམ་བློ་ཡག་པོ་བཏང་ཡ་གལ་ཆེན་པོ་རེད་ཡ། ད་ཞལ་ཆེམས་འདི་ལ་ང་ཚོ་ལག་ལེན་ཤུགས་ཆེན་པོ་དཔེ་བསྟར་གྱི་འདུག་ཡིན་ནའི་ར། ད་ང་རང་ཚོ་བོད་པའི་ནང་ལོགས་ལ་ད་རྡོག་རྩ་གཅིག་སྒྲིལ་བྱེད། འདི་གཅིག་བྱས་འདི་ནས་ང་ཚོ་ད་རྩ་དོན་སྐོར་ལ་ཤུགས་རྒྱག་ཡ། རྩ་དོན་ཆེད་དུ་ཤུགས་རྒྱག་ཡ། འདི་ཚོ་ཡང་ང་ཚོ་སེམས་པ་ནང་བཞག་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ད་ལྟ་འཁྲུངས་སྐར་སྐབས་སུ་ད་གཞས་འཁྲབ་མཁན་ཚང་མ་ར་ད་ནོར་རེད་ལབ་གི་མེད། ད་ཞལ་ཆེམས་གཞི་བཟུང་གིས་ཁོ་རང་ཚོས་ལག་ལེན་བསྟར་ཡིན་གྱི་རེད། འདི་གི་ལྟ་སྟངས་འདི་དཔེ་ཁ་ལོ་མགྱོགས་པོ་བྱས་ཕར་ཁྲ་ཕར་ཅིག་ཡོད་ཚ་ཚུ་པོ་ངང་ནས་བྱས་པ་ནང་བཞིན་གྱི་ཨ་ནི་ཞལ་ཆེམས་གཞན་པ་དེ་ཚོ་ལ་ཨ་ནི་འུ་ཅག་མུ་མཐུད་ནས་ཤུགས་རྒྱག་རོགས་བྱེད་ལབ་ཡིན་ར། རེད་རེད། ད་སྤྱིར་བཏང་བྱས་ན་ར་ང་རང་ཚོ་ད་ང་སྐད་ཆ་ཡོད་པ་མ་བྱས་རང་སྐད་མ་ཡོང་རེད་རེད། ད་སྤྱིར་བཏང་ངས་ཡིན་ཚང་མ་ཤེས་སྨོན་ལམ་ཤེས་བཤད་དེ་ད་རང་རེད་རེད། ཡང་ང་རང་གི་ཚོར་བ་ཡིན་པ་ཡིན་ན་ལ་ད་ག་རང་བསམ་བློ་དང་སྤྱིར་བཏང་དཔའ་བོ་ཁོ་རང་གི་ཞལ་ཆེམས་ནང་ལ་ད་ལྟ་སྨོན་ལམ་གྱིས་གསུངས་པ་ནང་བཞིན་བྱས་ནས་འཁྲུངས་སྐར་སྲུང་བརྩི་ཞུ་ཡ་དང་ཨ་ནི་གཞས་ཞབས་བྲོ་འཁྲབ་ཡ་དེ་ཚོ་ད་ལྟ་བོད་པའི་རིག་གཞུང་རེད། ཨ་ནི་སོ་སོ་གཞོན་སྐྱེས་དེ་ཚོ་ལ་ལྟ་ཡ་སེམས་ཤུགས་སླེབས་ཡ་དང་ཚང་མ་སྤྱི་ཡོངས་བྱས་ན་དཔེ་ཡག་པོ་རེད། ཨ་ནི་གལ་སྲིད་ཁོ་གི་ལས་འགུལ་དེ་ནི་སྤེལ་པ་ཡིན་ན། ཨ་ནི་ཁོ་ལ་མྱ་ངན་བྱས་དེ་མཚན་ཤས་བྱས་ཏེ་ལྷན་ཡ་མ་གཏོགས་ད་དེ་འདྲ་གསུངས་ཡ་རེད། ཡིན་པ་ཡིན་ན་ད་ད་ལྟ་དཔའ་བོ་ཁོ་རང་གི་དེ་ཞལ་ཆེམས་དེ་ཚང་མ་སྐད་ཆ་རེ་རེ་ཚིག་རེ་རེ་ལ་ང་ཚོས་མར་ཉན་ནས་བསམ་བློ་ཞིག་གཏོང་དགོས་དེ་འདྲ་རེད་བསམ་གྱི་འདུག་རེད། ང་རང་སྐོར་སོ་སོ་བསམ་ཚུལ་ཡིན་པ་དང་འདྲ། ད་ལྟ་ཁོ་རང་སྨོན་ལམ་གསུངས་པ་ནང་བཞིན་ལམ་སང་ང་ཚོ་གི་ཅིག་འཁྲུངས་སྐར་ལ་གཞས་ཞབས་བྲོ་འཁྲབ་ནས་དེ་འདྲ་ཞལ་ཆེམས་ནས་གསུངས་པ་ནང་བཞིན་སོ་སོ་གིས་ཡང་ཅིག་བྱས་དེ་འདྲ་བྱས་པ་ཡིན་ན་ད་མི་སོ་སོ་ལ་བསམ་ཚུལ་རེ་རེ་ཡོད་ར་རེད། འཁྲུངས་སྐར་སྲུང་བརྩི་གྲ་རྒྱས་ཞུ་ཡ་ལ་ན་ང་ཚོ་འཁྲུངས་སྐར་སྲུང་བརྩི་ཞུ་སྟངས་འདྲ་མ་འདྲ་ཡིན་གཅིག་མིན་གཅིག་གཞས་ཞབས་བྲོ་དགོས་ཀྱི་རེད་བསམ་གྱི་མི་འདུག་ར། ད་ཡིན་ནའི་ད་གལ་ཡོད་མ་རེད། ད་འདི་ཚང་མ་ཚར་ཚར་རེད། ད་འཁྲབ་མཁན་གྱིས་འཁྲབ་ཚར་རེད། ད་ང་འདི་ལ་གལ་དགག་པ་རོ་རྩ་བ་ནས་མེད། ཁ་ཅིག་ན་མི་ཚང་མ་སོ་སོ་རུ་ཚོར་བ་ལོག་པ་ཁ་ཤས་ད་ང་རང་རོགས་པ་ཡོད་རྒྱུ་ཡོད་རེད་ད། ཨ་ནི་འདི་ཨ་ཅག་ད་ང་ཚོ་འཁྲུངས་སྐར་ལ་གཞས་འཁྲབ་དགོས་ཀྱི་འདུག་ཡིན་ནའི་ང་ནི་འཁྲབ་ཐུབ་ས་མ་རེད། ང་འཁྲབ་མཁན་ན་མེད་ལབ་ནི་ར་ང་ལ་འབྲེལ་བ་དེ་འདྲས་བྱེད་མཁན་བྱུང་སོང་ར། རེད། ཁ་ཅིག་ན་མི་ཁ་ཤས་ད། ད་ཁ་ཤས་ཁ་ཡོད་མ་རེད། ཁ་ཅིག་ན་ད་འགོ་ཁྲིད་མཁན་གྱིས་ད་ཨ་ནི་འཁྲུངས་སྐར་སྲུང་བརྩི་ཡོད་གཞས་སྣ་གྲ་སྒྲིག་བྱེད་དགོས་ཡོད་ལབ་ར་ཚང་མ་ཡིན་ཤག་ཤག་བཞིན་འདུག་བཞིན་འཁྲབ་ར། རེད་རེད་རེད། ཁ་ཤས་ཡང་སོ་སོ་ད་འདི་བཤད་ཐུབ་མཁན་ཡོད་རེད། ང་འཁྲབ་ཐུབ་ས་མ་རེད། འཁྲབ་གི་མེད་དེ་འདྲས་ལབ་མཁན་བྱུང་ཡོད་རེད། ང་ངོ་ཤེས་ཀྱི་ཡོད་ར། ད་འདི་འདྲ་བྱས་ནི་ར་ད་ད་ལྟ་འཁྲབ་ཚར་ཡ་ཚང་མ་འཁྲབ་ཚར་རེད། ད་བྱུང་ཚར་རེད། ཚང་མ་ཚར་རེད། ད་འདི་ལ་ཁས་ལེན་ཡོད་མ་ར། རེད་རེད་རེད། སྤྱིར་བཏང་བྱས་ན་ར་ད་ང་རང་ཚོ་བོད་པའི་ད་ལུགས་སྲོལ་འདྲ་བོ་ལབ་དགོས་ར། སོ་སོ་ཕ་མ་སྤུན་ཀྱག་ཡིན་ནའི་རེད། ནང་མི་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཅིག་གྲོངས་པ་ཡིན་ན་ང་ཚོ་ཞག་40་49་བར་དུ་མྱ་ངན་འཁྱེར་དགོས་ར། རེད་ད་འདི་རེད། ཁོ་རང་གི་ཞལ་ཆེམས་ག་འདྲ་ཅིག་བཞག་ཡིན་ནའི་ང་རང་ཚོ་དངོས་གནས་མྱ་ངན་འཁྱེར་མྱ་ངན་ད་མཚོན་བྱེད་ད་གུས་ཞབས་མཚོན་བྱེད་ར། ད་ཅིག་མྱ་ངན་བྱས་ཏེ་དེ་འདྲ་ང་ཚོ་ཅིག་འགན་ར་ད། གཞས་ཞབས་བྲོ་འདི་ག་དུས་འཁྲབ་འཁྲབ་ད་འཁྲུངས་སྐར་སྲུང་བརྩི་ཞུས་ན་འགྲོ་གི་རེད། ཞུ་བ་ཞུ་སྟངས་ཡོད་རེད། ཡིན་ནའི་ར་ད་ཞལ་ཆེམས་ནང་དེ་འདྲའི་བྲིས་ཤག་ལབ་ནི་ད་ད་རིང་འདི་ལ་ར། ད་ང་ནི་ད་སེམས་པ་ནང་འདྲ་འདྲ་ཅིག་ཚོར། རེད་རེད། ཞལ་ཆེམས་ལ་ཁ་གཡར་བྱས་ནི་ཚང་མ་དཔེ་དེ་རེད། སྔོན་ཆད་ན་ང་རང་གི་ད་སྒང་ནས་ར་དངོས་གནས་ད་སྔོན་མ་ང་ཚོ་ས་ཡོམ་རྒྱག་ནི་རེད། ད་ག་འདྲ་བྱེད་ནི་ལམ་སང་བཀག་སྡོམ་ད་ཅིག་ཡི་གེ་སླེབས་ཀྱི་འདུག་ད་དེ་ནས་དེ་གཞས་འཁྲབ་ཆོག་གི་མེད། ལོ་གསར་བཏང་ཆོག་གི་མེད། རེད་རེད། ད་ག་ནང་བཞིན་གྱི་ད་རིང་འདི་ལ་འཁྲུངས་སྐར་སྲུང་བརྩི་ཡོད། ཡིན་ནའི་ད་དེ་འདྲས་ཅིག་སྒང་ནས་སླེབས་པ་ཡིན་ན་ཨ་ནི་མང་ལ་ད་ཚང་མ་གིས་ད་ལག་ལེན་བསྟར་གྱི་ར། ད་ཡིན་ནའི་དེ་འདྲས་ཚོ་ཅིག་གལ་མེད་དུས་ཨ་ནི་ཚང་མ་ཨ་ལས་ད་གལ་ཡོད་ས་མ་རེད་བསམ་ནི་ར། རེད་རེད། ཚང་མ་ད་ཁྱོད་ཀྱིས་བཤད་པ་གསུངས་པ་ད་ག་རང་རེད། ད་སྤྱིར་བཏང་ཚོགས་པ་ག་རེ་ཡིན་པ་ཡིན་ན་སྤྱི་ཡོངས་འགོ་ནས་འགོ་ཁྲིད་མཁན་གཅིག་གིས་ད་ཅིག་བཀའ་འདྲ་མོ་ཟེར་ན་མ་རེད། སོ་སོ་གིས་ད་བྱེད་དགོས་རེད་ཅིག་བྱས་འདྲ་འོ་ཚང་མ་ཞེ་དྲག་ཉིད་ཀྱི་དབང་ཆ་ཟེར་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་མི་སུ་འདྲ་བ་ཡིན་ན་མི་རེ་རེ་སོ་སོ་གི་སེམས་ནང་ཚོར་བ་ཅིག་དང་ཡང་བཤད་འདོད་མཁན་ཅིག་ཡོད་རེད། ཡིན་ན་ཁ་ཤས་ཀྱིས་ད་ཉིད་ཀྱི་མ་བསྟན་ཐུབ་མ་རེད། རེད་མ་རེད། དེ་བྱས་ན་ད་དེ་རིང་འཁྲུངས་སྐར་སྤྱིར་བཏང་ད་ཚར་ཚར་རེད། ད་དཔེ་བཞིན་མང་ཆེ་ས་ད་འཛམ་བུ་གླིང་ས་ཆ་ད་མང་ཆེ་ཟེར་ན་རེད། ད་རྒྱ་གར་ནས་ནི་ནོ་ཚར་ཚར་རེད། གཞས་ཞབས་བྲོ་འཁྲབ་མཁན་ཡིན་ན་རེད། འཁྲབ་མེད་མཁན་ཡིན་ན་རེད། མང་ཆེ་ས་མང་ཆེ་ས་ད་ཚར་ཚར་རེད། ཡིན་པ་ཡིན་ད་ཚར་ཚར་བ་ཚར་ཚར་བ་རེད། ད་ང་ཚོ་ག་རེ་བཤད་པ་རེད་ཟེར་ན། ཡང་ང་གཉིས་ཀྱི་བསམ་ཚུལ་རྣམས་ག་རེ་ཟེར་ན། ད་དེ་འཁྲུངས་སྐར་ཉིན་མོ་ལ་དེ་འཁྲུངས་ཁ་ཚོན་དཔའ་བོའི་ཞལ་ཆེམས་ལ་ཁ་གཡར་ནས་གཞས་ཞབས་བྲོ་འཁྲབ་ཟེར་ནས་ཨ་ནི་འཁྲུངས་སྐར་བཏང་ལ་དེ་ལ་ཁ་གཡར་ནས་ཁ་ཤས་ཀྱིས་ཀྱི་མཛད་སྒོ་གོ་ས་ལ་གཞས་དམིགས་བསལ་གྲ་སྒྲིག་བྱས་འཁྲབ་ཡ་ད་ལྟ་ཅི་འདུག་ད་དེ་ཨ་ནི་ཁ་ཡ་མ་དྲང་པོ་བཤད་ན་ར་མ་རེད་ཨོ། ད་གཞས་སྙིང་རྗེ་སྔོན་མ་ནས་གྲ་སྒྲིག་བྱས་འདི་འདྲས་ཅིག་གནས་ཚུལ་ལྷག་ཡོད་སུ་གང་ཞིག་ཧ་གོ་གི་མ་རེད། ཨ་ནི་ཞལ་ཆེམས་བཞག་པ་ནང་བཞིན་གྱི་ད་ཚང་མ་འཁྲབ་རེད་ད། ད་འདི་འཁྲབ་པ་དེ་ལ་ང་ཁྱེད་དཀའ་ངལ་མེད་ར། ད་ལྟ་འདི་སྐད་ཆ་འདི་ཚོ་ཡང་གོ་བ་ནོག་པོ་མ་ལེན་རོགས་བྱེད་ལན་ར། སྤྱིར་བཏང་བྱས་ན་ད་དངོས་གནས་བྱས་ན་ད་སོ་སོ་སེམས་པ་ནང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་མཁན་ཅིག་འཁྲབ་ཡོད་ཀྱི་མ་རེད། ད་ཁ་ཤས་ལ་ནི་ཁག་ཡོད་མ་རེད་ད། འོ་ད་འཁྲབ་ལ་ཡོད་འདུག་ལ་མཉམ་དུ་འཁྲབ་ཤེས་བྱོས་ཨ་འདྲས་བྱས་ནས། ཨ་ནི་ཨ་ལས་ད་ས་ཆ་ཚང་མ་འཁྲབ་ཡོད་འདུག་གལ་ཡོད་ས་མ་རེད་ལ་ནི་འཁྲབ་མཁན་མང་པོ་ཡོད་རེད་ཡ། རེད་རེད། ད་འོ་དེ་ད་འཁྲབ་པ་དེ་ལ་དགག་པ་མེད་ར། ད་དེ་སྐད་ཆ་དེ་ཚོ་གོ་བ་ནོག་པ་མ་ལེན་རོགས་བྱེད་ལབ་ན། རེད་རེད། ད་ག་རེ་ལབ་སྙིང་བྲོ། རེད་ལབ་རེད་ད། ད་ང་ག་རེ་ལབ་སྙིང་བྲོ་སོང་ལབ་ན་ར། ད་ང་ཚོ་ཡི་ར་ཁ་སང་ཉེ་ཆར་ད་ད་རིང་ད་འཁྲུངས་སྐར་རེད། ས་ཆ་ཁ་ཤས་ལ་ཁ་སང་ཁེ་ཉིན་ཚང་མ་བཏང་ཚར་ད། ཨ་ནི། ད་གཞས་འཁྲབ་རྒྱུ་དེ་བརྙན་ཐུང་བཟོས་ནས་ཨ་ནི་ང་ཚོ་སྤྱི་ཚོགས་དྲ་ལམ་ནང་བླུག་གི་འདུག་ད་འདི་གིས་ར་ང་ཚོ་ལ་གནོད་སྐྱེལ་འདུག་ལབ་ར། ད་འཁྲབ་ན་འགྲིག་གི་རེད། སྲུང་བརྩི་ཞུས་ན་འགྲིག་གི་རེད། ད་བརྙན་ཐུང་འདི་ཚོ་རྗེས་མ་ག་ལེ་ག་ལེ་བླུག་ནས་འགྲིག་གི་རེད། ད་ལམ་སང་འདི་བླུག་ར། ད་འདི་ག་རེ་གནོད་སྐྱེལ་འདུག་ལབ་ན་ར། སྙིང་རྗེ་ང་ཚོ་གི་ར་ད་བོད་པ་རིགས་གཅིག་གིས་ཨ་ནི་ཕ་གིའི་རྒྱ་མི་གཞུང་ཚབ་མདུན་ལ་ཡིན་ནའི་རེད་ད། ཨ་ནི་རྒྱལ་སྤྱི་མཉམ་འབྲེལ་གྱི་རྒྱལ་ཚོགས་མདུན་ལ་ཡིན་ནའི་རེད། ད་ག་པར་ཡིན་ནའི་ར་སྐད་འབོད་རྒྱབ། ངོ་རྒོལ་རྒྱབ། ད་ང་ཚོ་ལ་དྲང་བདེན་དགོས་ཀྱི་འདུག་ང་ཚོ་ལ་རང་དབང་མི་འདུག་ཨ་ནི་ད་ད་ལྟ་ཨིན་ཇི་ཐོག་ནས་ཞུས་ན་Justice for Power། ཨ་ནི་བློ་དགའ་རང་བཙན་ལ་འདུག་ཟེར་ནས་ད་སྐད་འབོད་འདི་འདྲའི་ཞིག་སྣ་ཚོགས་རྒྱག་བསྡད་ཡོད་རེད་ཡ། ད་སྐད་འབོད་འདི་འདྲའི་ཞིག་སྣ་ཚོགས་རྒྱག་འདི་སྒང་ལ་ད་རིང་གི་ཨ་ནི་སྐུ་ལུས་མེ་སྲེག་བཏང་ཡ་འདི་བཏང་ས་འདི་ཨ་རི་གི་ཕ་གི་ལ་བཏང་ཡོད་དུས་ཙམ་པ་ག་ཅི་རེད། ད་རྒྱལ་སྤྱིའི་གསར་འགྱུར་ཚང་མ་ནང་ལ་ད་བཀོད་ཡོད་རྒྱུ་ཅིག་ད་ད་ལྟ་བར་དུ་ལས་འགུལ་སྤེལ་རྒྱུ་ནང་ནས་ད་ལས་འགུལ་འདི་ལ་ཡ་ད་འབྲས་བུ་ཤུགས་ཆེ་ཐོན་རྒྱུ་རོ་ཅིག་ད་ཁ་ལོར་འཛམ་བུ་གླིང་གང་ས་ལ་ད་ཚང་མ་ཡ་ཧ་གོ་ཡ། ང་ནི་དེ་འདྲའི་རོ་ཅིག་ཚོར་ཤི་ན་ང་ནོར་ཡིན་སྲིད་ར། རེད་རེད་རེད། ཅིག་གོ་བ་ལྟ་ནས་ར་གསར་འགྱུར་འདི་གང་རང་ཡིན་རྒྱུ་རྒྱ་ཡིན་ནས་རེད། ད་འཛམ་བུ་གླིང་ག་པར་ཡིན་ནས་ཅིག་ད་འཁྲུག་འཁྲུག་བཟོ་རྒྱུ་རོ་ཅིག་ཚོར་སྣང་ཅིག་སླེབས་ར། རེད་རེད། དེ་འདྲའི་སྐབས་སུ་ད་ང་རང་ཚོ་བོད་པ་དེ་ཚོ་མུ་མཐུད་ནས་ད་ལྟ་ཨ་ནི་སྐད་འབོད་རྒྱག་ཡ་ཡིན་ནའི་རེད། ཨ་ནི་སྨོན་ལམ་ཆེན་པོ་འཚོགས་ཡ་ཡིན་ནའི་རེད། ད་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ད་འདུ་འཛོམས་མང་པོ་བྱས་ཡོད་རེད་ད་ར། ད་སྤྱི་ཚོགས་དྲ་ལམ་ན་འདི་འདྲའི་ཅིག་ད་སྙིང་རྗེ་སེམས་ཤུགས་ད་ཚོར་བ་ཤུགས་ཆེ་དྲགས་རྒྱུ་མཚན་ནི་ངུ་ནི་ར། ད་ང་ཚོ་ལ་འདི་དགོས་འདུག་ཨ་ནི་འདི་ད་ཁ་ལོར་སྐད་འབོད་རྒྱག་བྱེད་དུས་ཙམ་པ་ར། ད་ཕར་ཕྱོགས་ཕྱོགས་ནས་ར་ཨ་ནི་གཞས་འཁྲབ་བསྡད་རྒྱུ་ཚོ་སྟོན་ར། ད་དཔེ་ཆ་བཞག་ན་ར་ཕྱི་ལོགས་མི་གཅིག་ལ་ར་སེམས་པ་ནང་ཨ་ཁ་ད་བོད་ནང་དངོས་གནས་འདི་འདྲ་བྱེད་དོ་ལ། ད་དེ་གཞས་འཁྲབ་རྒྱུ་མཐོང་ར། ཡ་ཡང་ཡིན་ན་མིན་ན་བསམ་བློ་གཉིས་པ་བཏང་ཁྱད་ཆོས་ཨེ་འདྲ་བྱས་ནས་གནོད་སྐྱེལ་འདུག་ལ། འདི་མ་ཟད་ར་ང་ཚོ་གཞས་འཁྲབ་རྒྱུ་དེ་བླུགས་པ་ཡིན་ན་ར་ཨ་ནི་ཡང་བེད་སྤྱོད་ལོག་པ་བཏང་མ་སྲིད་པ་མ་ར། རེད་རེད་རེད། དེ་སྐད་འབོད་རྒྱག་དང་རྫུན་མ་རེད། དེ་ཁོང་ཚོ་སྐྱིད་པོ་བྱས་ནས་གཞས་འཁྲབ་བསྡད་ཡོད་རེད་ལབ་ཆོག་ཨེ་འདྲ་བྱས་ནས་བེད་སྤྱོད་ལོག་པ་བཏང་ཡ་གཅིག་བྱས། དེ་ནས་གཉིས་པ་དེ་ར་ཨ་ནི། བརྙན་ཐུང་འདི་འདྲའི་བླུགས་པ་ཡིན་ན་ར་ཡང་ང་རང་ཚོ་ད་ང་རང་ཚོ་ནང་ལོགས་ལ་མཐུན་སྒྲིལ་དགོས་ཀྱི་རེད་ལབ་དགོས་རེད། ཡིན་ན་ད་དེ་འདྲའི་ཅིག་བླུགས་པ་ཡིན་ན་ང་རང་ཚོ་ནང་ལོགས་ལ་ནང་འཁྲུག་བཟོ་གི་འདུག་ལབ། ཁ་ཅིག་ན་ད་འཁྲབ་རྒྱུ་མཐོང་དུས་ཙམ་པ་ད་སེམས་པ་མ་བཟོད་མཁན་ཅིག་ད་མྱ་ངན་མ་ཁྱེར་ནས་གཞས་འཁྲབ་ཤག་ད་དེ་ལ་སྡུག་རེ་སྡུག་ཚད་བཤད་བསྡད་ཆོག་ད་གཅིག་འདི་ནས་བཤད་གཅིག་འདི་ནས་བཤད། དེ་ང་རང་ཚོ་ནང་ལོགས་འཁྲུག་པ་རྒྱག་བསྡད་གི་ཅིག་ད་ཁ་ལོར། རྩ་བ་འདྲ་ཅིག་ཆགས་འགྲོ་གི་འདུག་ར། རེད་བྱས་ཙང་ད་འཁྲབ་ཚར་ནས་ཚར་རེད། ད་དེ་ཚོ་བརྙན་ཐུང་བླུག་དགོས་ཡ་ཡོད་མ་རེད་ལབ་ནི་ར། ད་ངེད་ཀྱིས་འོ་དེ་རེ་བ་བྱེད་ཀྱི་ཡོད། ད་སྤྱིར་བཏང་ད་མང་པོ་བླུགས་ཚར་ཞིག་ར། ད་ད་རིང་འཁྲུངས་སྐར་ཚར་ནས་ད་ད་རིང་བརྙན་ཐུང་བླུག་མཁན་མང་པོ་ཡོད་ཀྱི་རེད་ཡ། ད་དེ་ཚོ་ར་ད་འཁྲབ་ཚར་ནས་ཚར་རེད། ད་ཁྱེད་རང་ཚོ་རེད་རེད། དངོས་གནས་ད་ཞལ་ཆེམས་གཞིར་བཟུང་གི་ར་ད་འཁྲུངས་སྐར་གྲ་རྒྱས་སྲུང་བརྩི་ཞུས་བྱས་ན་འཁྲབ་སྟོན་བྱེད་ཡིན་གྱི་རེད། ད་ཡིན་ནའི་འདི་གནས་སྐབས་བརྙན་ཐུང་དེ་སྤྱི་ཚོགས་དྲ་ལམ་ནང་མ་བླུགས་ན། ཡག་པོ་ད་འདུག་མང་ཆེ་ད་བླུགས་ཚར་ཡིན་གྱི་རེད། ད་ད་ག་རང་རེད། ད་ག་ར་ད་ལྟ་གཞས་ཞབས་བྲོ་སྐོར་ལ་ང་གཉིས་ཀྱིས་བཤད་པ་ད་ག་རང་རེད་རེད། ད་དེ་སྐོར་ལ་སྐད་ཆ་མང་པོ་གནང་མི་དགོས་བྱས། ད་དེ་རིང་ཉི་མ་གཅིག་གི་སྐོར་དུ་གཞས་ཞབས་བྲོ་འཁྲབ་ཡོད་པ་ཡིན་ན་མེད་པ་ཡིན་ན་རེད། ད་ད་ག་རང་དེ་ངོ་བཞག་པ་ཅིག་རེད་ཨ། ག་རེ་ཟེར་ན་ད་སྨོན་ལམ་ད་ལྟ་ཞུས་པ་ནང་བཞིན་བྱས་ནས་ད་ཁ་ཤས་ཀྱིས་བླུགས་ཚར་རེད། ངེད་ཀྱིས་སོ་སོ་གི་ད་བསམ་པ་རྣམ་དག་བྱས་ནས་ད། དཔའ་བོ་གི་ཁ་ཆེམས་གཞིར་བཟུང་བྱས་ནས་འཁྲབ་ཡིན་བསམ་པ་ད་ལྟ་འདྲ་བྱས་ནས་ཀུན་སློང་དེ་བྱས་ནས་བླུགས་ཚར་རེད། ཨ་ནི་ད་ང་རང་ཟེར་ན་ང་ཚོ་གི་དེའི་ནང་ལོགས་ལ་ཡང་ཁ་ཤས་ཀྱིས་དྲ་རྒྱ་ཐོག་ལ་མ་བསྟན། ཁ་ཤས་མ་བསྟན་བསྟན་བྱས་རེད། དེ་དཀྱིལ་མ་ལ་ཡང་ང་ཚོ་ནང་ཁུལ་ལ་ཡང་མཆན་སྡུག་ཅག་འབྲི་རེས་བྱས་ཡ་དང་ལབ་རེས་བྱས་ཡ་ཅི་འདུག་དེ་ཚོ་ཡག་པོ་བྱས་མི་འདུག་རེད། ད་གཞིས་བྱེས་ཁོ་རང་ནས་ང་ཚོ་ནང་ལོགས་ལ་མཐུན་སྒྲིལ་བྱེད་དགོས་ལབ་ཡོད་ར། ད་དེ་ཚོ་མཐུན་སྒྲིལ་ཆགས་མི་འདུག་དྲང་པོ་བཤད་ན། དེ་གཅིག་གི་ཕར་ཕྱོགས་ལ་ད་གཅིག་བྱས་ན་སྙིང་རྗེ་ཁོ་རང་ལ་དབང་ཆ་མེད། ཡང་ཅིག་ཧ་མ་གོ་བྱས་ནས་གཞས་བླུགས་སྲིད་རེད། ཡང་ཁ་ཤས་ཡང་དེ་འདྲ་དེ་འདྲ་བྱས་ན་ད་ལྟ་ཚོགས་པ་གང་གང་དེ་འདྲ་བྱས་ནས་བླུགས་རེད། ད་དེ་འོག་ལ་ཡང་ང་ཚོ་སྡུག་ཅག་ལབ་ཡ་ད་དེ་ཚོ་ད་ཡག་པོ་མི་འདུག་ར། ཨ་ནི་མ་ལབ་རོགས་བྱེད་ཟེར་ཡ་ཡིན་ར། ད་གཙོ་བོ་འདི་རེད་ཡ། ཨ་ནི་ད་སྤྱིར་བཏང་ད་ང་ར་ཡི་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད་ར། ནོར་འཁྲུལ་ཤོར་ཡོད་སྲིད་རེད། ད་ང་ར་བསམ་ཚུལ་རང་བཤད་ཀྱི་ཡོད། ད་བརྙན་ཐུང་འདི་འདྲས་ཅིག་མ་བླུགས་རོགས་བྱེད་ན་བསམ་ནི་ར། ད་མང་ཆེ་ཅིག་འདི་བླུགས་ཚར་རེད། ད་དེ་ཕྱིན་ཆད་ལ་ད་ད་ལྟ་ཡི་འཁྲུངས་སྐར་ད་ལྟ་ས་གནས་མང་པོ་ལ་སྲུང་བརྩི་ཞུས་ཡོད་རེད། རེད་རེད། ཏིས་ཉུང་བླུགས་ན་སྙིང་རྗེ། སྐད་འབོད་རྒྱག་མཁན་ཅིག་དང་ངོ་རྒོལ་རྒྱག་མཁན་ཅིག་གིས་ད་ཕ་གིའི་ཤུགས་ཆེན་པོ་འདི་འདྲས་བྱེད་བསྡད་ཡོད་རེད། འདི་ནས་ཅིག་འདི་འདྲས་བྱེད་དུས་རང་བཞིན་མེད་ད་ཡང་འཐེན་མ་ཐུབ་ནས་གནོད་ད་སྐྱེལ་འགྲོ་གི་འདུག་བསམ་གི་འདུག་ར། རེད་རེད། འོ་འདི་འདྲས་ཅིག་བྱས་ཙང་། འདི་ནས་ང་ཅིག་ག་རེ་ལབ་སོང་། ད་འདི་ང་ད་རེ་བ་རང་ཡིན། ད་ནི་ད་འཁྲབ་ནི་འཁྲབ་ཚར་རེད། ད་བརྙན་ཐུང་མ་བླུགས་རོགས་གྱིས་ལབ་ནི་ར། འདི་ནས་ང་ག་རེ་ལབ་ཡོད་ལབ་ན་ར། ད་ལྟ་ང་ཚོ་ལྷག་དཀར་སྒོར་གཞས་ཅིག་ཡོད་ར། ད་ཞག་49་བར་དུ་ཨ་ནི་ད་ད་ལྟ་རྡ་རམ་ས་ལ་བྱས་ཨ་རིའི་བྲོ་ར་ཁྲ་མོ་རུ་ད་ཁོང་ཚོ་འཁྲབ་མིན་པ་རྦད་གཏན་འཁེལ་རེད་ཤག་ད་ཁ་སང་ང་འདུག་སེ་ནི་ལྷག་དཀར་ཚོགས་ཆུང་གི་ད་གོ་སྒྲིག་ ས་གནས་ས་གནས་ལ་གོ་སྒྲིག་པ་མང་པོ་ཡོད་ར། ད་དེ་ཚོ་ལ་ཕར་ཚུར་འབྲེལ་བ་བྱེད་དེ་ཕལ་ཆེར་ང་ཚོ་ཚང་མ་ཡིས་གཅིག་མཚུངས་བྱས་ནས་ར་ཨ་ནི་ལྷག་དཀར་སྒོར་གཞས་མེད་པ་བཟོ་ཐུབ་ན་ཡག་པོ་མཐོང་སོང་། ད་འདི་ངས་ནང་སྒང་ནས་ད་དུས་སྐབས་ཕེབས་སྐོར་རེད། ད་འདི་ནས་ཨ་ནི་འཁྲུངས་སྐར་མ་རེད། སོ་རི། དགོང་དག་འདི་ཁ་ལག་ལྷག་དཀར་སྒོར་གཞས་འདི་འཁྲབ་ཆོག་གི་མེད་ཟེར་ར། མྱ་ངན་མཚོན་ཆེད་འཁྲབ་ཆོག་ད་རིང་འདི་ལ་འདི་འདྲའི་དམིགས་བསལ་ལན་མེད་དུས་ད་ཨ་ནི་ངེད་ཀྱིས་ད་ས་གནས་རེ་རེ་ལ་འདུག་སེ་འབྲེལ་བ་བྱེད་བྱས་ང་ཚོ་ཚང་མ་མཉམ་དུ་ཨ་ནི་ད་གཅིག་བྱས་ནས་ར། ལྷག་དཀར་སྒོར་གཞས་དེ་གནས་སྐབས་མ་ཚོགས་ན་ཡག་པོ་འདུག་ལ་འབྲེལ་བ་ཕྱིན་ར། ད་སྙིང་རྗེ་ཡང་ས་གནས་ས་གནས་ལ་ཁོ་རང་ཚོ་ལ་ཡང་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ལ་མང་པོ་འདུག་ད་ཡང་ཁོང་ཚོ་གྲོས་བསྡུར་བྱས་གཞི་ནས་ཐག་གཅོད་དགོས་འདུག་ར། ཨ་ནི་འདི་བྱས་ནས་ད་ངེད་ཀྱིས་ཞེ་དྲག་ད་གལ་དམིགས་བསལ་འགྲོ་གལ་ཤེས་མེད་ཤེས་ངས་ཚོགས་པ་ཅིག་བཟོས། ང་ཚོ་ཚང་མ་ཡིས་ར་ས་གནས་ཚང་མ་ཡིས་མ་འཁྲབ་ན་ར་ཨ་ནི་རྙོག་དྲ་ཡོད་མ་རེད་ད། གཙོ་བོ་འདི་ར་ད། ད་དཔེ་ཆ་བཞག་ན་ར་ཁོང་ཚོ་འཁྲབ་བསྡད་ཡོད་ད་ང་ཚོ་འཁྲབ་བསྡད་ཡོད་མ་རེད་ད། ད་ཡང་མ་གི་མ་ད་ཁ་ལོར་ད་ཡང་ང་ཚོ་ལ་ད་ཕྱི་ལོགས་ནས་ཕྱི་ལོགས་ལ་ནས་ད་ང་རང་ཚོ་བོད་པ་ནང་ལོགས་ནས་ད་ཡང་འདི་ཚོ་མྱ་ངན་མ་འཁྱེར་ནས་སྒོར་གཞས་འཁྲབ་བསྡད་ཤག་ད་ཡང་འདི་ཚོ་ལ་སྡུག་ཅག་ལ་རང་བཞིན་མེད་ང་རང་ཚོ་ལ་ནང་འཁྲུག་ཆགས་འགྲོ་ད། རེད་རེད། འདི་མ་ཡོང་ཡ་ཆེད་དུ་ད་ཁ་སང་ངེད་ཀྱིས་ས་གནས་མང་པོ་ཅིག་ལ་འདུག་བཞིན་འབྲེལ་བ་ཕྱིན་ཡིན། ད་མང་ཆེ་ལ་ཁག་མི་འདུག་ཁ་ཤས་མི་གཅིག་གིས་ཐག་གཅོད་ཡ་མི་འདུག་ཚོགས་གཙོ་ཚོགས་གཞོན་ཨ་ནི་དེ་ནས་རྒྱུན་ལས་ཁོ་རང་ཚོ་གྲོས་བསྡུར་བྱས་གཞི་ནས་ད་ཐག་གཅོད་དགོས་འདུག་ར། ཨ་འདི་བྱས་ནས་ད་འདི་དམིགས་བསལ་གྱི་འབྲས་བུ་ཡོད་དོན་མ་སོང་ལ་ནས་འགྲིག་ར། ད་ད་རིང་ཡག་པོ་བྱུང་ནས་རྡ་རམ་ས་ལ་མེད་པ་བཟོས་རེད། ཨ་རི་བྲོ་བ་ཁྲ་མོ་མེད་པ་འདི་ཀོན་ཕོམ་ཆགས་ད་གཏན་འཁེལ་ཟེར་བ་རེད། ད་ང་ཚོ་ད་ནོར་བུ་གླིང་ག་ཡོད་མ་ར། ཨོ་དེ་རེད་རེད། ཨོ་ད་དེ་ཨ་ར། ཨ་ནི་འོ་དེ་འདི་བྱས་ནས་ར་ད་ངེད་ཀྱི་རེ་བ་འོ་འདི་རང་ཡིན་ད་རེ་བ་ར། ད་འཁྲུངས་སྐར་སྲུང་བརྩི་ཞུས་རེད། ག་རེ་བྱས་ལབ་ན་ཨ་ནི་འཁྲུངས་སྐར་གྲ་རྒྱས་པོ་བཏང་རོགས་བྱེད་ལབ་ནས་ར། ད་གཞས་ཞབས་བྲོ་འཁྲབ་རོགས་བྱེད་ལབ་ནས་ཞལ་ཆེམས་བཞག་པ་ནང་བཞིན་གྱི་ད་ཚང་མ་ཡིས་འཁྲབ་ཡོད་རེད། ད་འཁྲབ་པ་ལ་ང་དཀའ་ངལ་མེད། ད་དཀའ་ངལ་ག་རེ་འདུག་ལབ་ན་བརྙན་ཐུང་འདི་བླུགས་ན་འདུག་ང་ཚོ་ད་ལྟ་སྐད་འབོད་རྒྱག་བཞིན་པ་ད་ཅིག་གཞུང་འབྲེལ་ག་རེ་འདི་ཁ་ལོ་རེད། ད་ལྟ་གཞུང་ཚབ་འདི་ཚོ་མདུན་ལ་སྐད་འབོད་རྒྱག་ངོ་རྒོལ་རྒྱག་བྱེད་རྒྱུ་འདི། འདི་གི་ད་ལྟ་ད་ནུས་པ་ཅིག་ཐོན་འགྲོ་ཡོད་རྒྱུ་དེ་ལ་ཡང་རང་བཞིན་མེད་དེ་ལ་རྐང་པ་འཐེན་མཁན་ཅིག་རེད་རེད། སྤྱིར་བཏང་རྐང་བཙུགས་ད་འཐེན་དགོས་མ་ ག་རེ་ཟེར་དོ་མ་མཉམ་པའི་ནང་ཆགས་པ་རེད། ག་རེ་ཟེར་ན་ད་ང་ཚོ་སྤྱིར་བཏང་བོད་པ་ནང་ཁུལ་ལ་སོ་སོ་མང་ཆེ་ཙ་གི་ད་སོ་སོ་ཧ་གོ་བ་འདྲ་བ་རེད། ཡིན་ན་ཁ་ཤས་ཡང་ཧ་གོ་བཞིན་དུ་ཡང་ནང་ལོགས་ལ་ཡང་དམག་རྒྱག་གིན་འདུག་རེད། དེ་ལ་འོ་ད་གཙོ་བོ་མོ་ཡི་ལ་ཡ་ད་འདི་ཤོག་ལ་ང་ཚོ་བོད་དོན་ད་ཨ་རི་འདྲ་པོ་ཡིན་ན་ཁེ་ན་ཌ་ཚོ་ས་ལ་རྒྱ་མི་གཞུང་ཚབ་འདི་འགྲོ་སྐད་འབོད་རྒྱག་ཁོ་ཚོ་གི་བྱས་འདི་ད་འདི་ཤོག་ལ་ཡང་ས་ཆ་གཞན་པ་ཅིག་ནས་གཞས་ཞབས་བྲོ་འཁྲབ་བསྡད་པ་ཡིན་ན། ད་ཕྱི་ལོགས་བོད་པ་མ་ཡིན་མཁན་བོད་རིགས་མ་ཡིན་མཁན་གྱི་ཕྱི་ལོགས་ཀྱི་ད་མི་རིགས་དེ་ཚོ་གི་ལྟ་ཡ་དེ་ཅིག་མི་ལ་མཛེས་པོ་མཐོང་མ་རེད། རེད་མ་རེད། ཁོ་ཚོ་གི་ཡང་གོ་རྟོགས་ཡ་ཡོད་མ་རེད། བོད་པའི་སྐོར་ལ། བསམ་བློ་གཉིས་པ་བཏང་ཡ་ཆགས་རེད། དེ་ལ་སྐད་འབོད་ ཁོ་ཚོ་ག་རེ་འདྲ་རེད་ལ་ཡ་ཅག་དེ་ཡ་ཨེ་འདྲ་ཆགས་འགྲོ་ར། ནི་ད་འོ་དེ་ཅིག་བྱས་ས་ཅིག་ག་ལ་ཨ་ནི་ཡང་ད་ང་རང་ཚོ་ནང་ལོགས་ལ་གནོད་སྐྱེལ་མཁན་ད་ཡོད་པ་ར། ཨ་ནི་ད་དེ་རྫུན་མ་རེད། ད་ཁོ་ཚོ་གཞས་འཁྲབ་བསྡད་ཤག་ལབ་ནས་ཡང་བརྙན་ཐུང་དེ་བེད་སྤྱོད་ལོག་པ་ཡང་བཏང་མ་སྲིད་པ་ར། དེ་བྱས་ས་ཨ་ནི་ད་ང་འདི་ནས་ར་ད་འཁྲུངས་སྐར་ཚར་རེད་ད། དེ་ནས་ཨ་ནི་ང་ཚོ་ལྷག་དཀར་སྒོར་གཞས་འཁྲབ་ཡ་དེ་ར། དངོས་གནས་ལ་ཡིན་ད་མྱ་ངན་ད་ད་ལྟ་ར། དཔའ་བོ་ཁོ་རང་གི་ར་མི་ཁ་ཤས་ཀྱི་སྐད་ཆ་བཤད་སྟངས་དེ་ང་ག་ལ་བར་ད་འོ་དེ་ང་སེམས་པ་ཕམ་སི་ལབ་ར། གཅིག་མི་གཅིག་ད་ག་སེ་གྲོངས་ཡིན་པ་འགྲོ་ཡ། ཞལ་ཆེམས་བཞག་བཞག་མི་ཚང་མ་འཁྲབ་ཡ་འདུག་ང་ཚོས་འཁྲབ་དགོས་དེ་མ་ར་ད། ཚང་མ་ཡག་པོ་བཏང་དགོས་ར་མ་རེད། ཁ་སང་ཉི་མ་དང་པོ་གཉིས་པ་བརྙན་ཐུང་མཐོང་དུས་ད་མི་མང་པོ་ངུ་ཡོད་ཀྱི་ད་སྤྱི་ཚོགས་དྲ་ལམ་ནང་ངུ་རྒྱུ་ཡོད་ཀྱི་རེད། ཁ་ཤས་སོ་སོ་སོ་ད་ཧ་གོ་གི་ར། རེད་རེད། བརྙན་ཐུང་འདི་ལྟ་ནས་སེམས་པ་ནང་ཚོར་བ་ག་ཚོད་ཤུགས་ཆེན་པོ་སླེབས་སོང་། ཉི་མ་དང་པོ་གཉིས་པ་སླེབས་དེ་ནས་ང་ཚོ་ག་ལེ་ག་ལེ་དྲན་པ་བརྗེད་འགྲོ་ད། དངོས་གནས་བསམ་བློ་བཏང་ད་ར་ད་སོ་སོ་ནང་མི་གཅིག་གྲོངས་པ་ཡིན་ན། ཁྱེད་རང་གི་འཁྲུངས་སྐར་ལ་གཞས་འཁྲབ་ས་རེད་མ་རེད་ལ་དྲི་བ་དང་པོ་འདི་རེད། ད་ཡིན་ནའི་ད་འཁྲུངས་སྐར་ཚར་ཚར་རེད་ད། ད་འདི་རྗེས་ནས་ང་ཚོ་ད་གཞས་ཞབས་བྲོ་འཁྲབ་ཡ་ལབ་ན་ད་ལྷག་དཀར་སྒོར་གཞས་འདི་ཆགས་ཀྱི་ཡོད་ར། རེད་རེད་རེད་རེད། ད་ནམ་རྒྱུན་ག་རེ་ཡིན་ནའི་ང་ཚོ་ད་འདུག་སེ་བྱས་ནས་ལྷག་དཀར་སྒོར་གཞས་འཁྲབ་ཆོག་གི་མེད་ལབ་ནས་བཀག་སྡོམ་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་ད་རིང་འདི་ལ་མེད་དུས་ཙམ་པ་ང་རང་གིས་ད་སོ་སོ་འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས་ར་ངེད་ཀྱིས་འདི་རེ་བ་ཞུ་ཡོད། ད་ས་གནས་ཚང་མ་ཡིས་བསམ་བློ་ཞིག་བཏང་ནས་ར། དཔའ་བོ་ཁོ་རང་གིས་སོ་སོ་ད་ར་དུག་ལོག་ད་ཟ་ཡ་མེད་ནས་འདི་འདྲའི་འགྲོ་ད་ཁོ་རང་གིས་གསུངས་ཡོད་རེད། ད་ག་རང་ར་ད་རེད་རེད། ང་ཚོ་རེད་བོད། ཨ་ཡོ་ད་ང་ཚོ་བོད་པ་རང་གི་ཆེད་དུ་ར་ད་བོད་རྒྱལ་ཁབ་ཀྱི་ཆེད་དུ་ཁོ་རང་གི་སྐུ་ལུས་མེ་སྲེག་བཏང་ཡོད་རེད། ཨ་ནི་འདི་ལ་ང་ཚོས་གདུང་སེམས་མཉམ་སྐྱེད་མ་བྱེད་ན་ར་ད། རེད་དངོས་གནས་རེད། ཨ་ནི་ག་འདྲས་འགྲོ་ལས་བྱོས་ད། ད་ང་གཉིས་སྐད་ཆ་ག་རེ་བཤད་ན་རེད་ཨ། ད་ཡང་སྐད་ཆ་མང་རིང་པོ་འདྲ་བཤད་ཟེར་བ་ན་ག་རེ་སྐད་ཆ་བཤད་དེ་ཡང་ད་ལྟ་ང་ཚོ་ཤོད་གི་ད་དོ་མ་མཉམ་ངའི་ཤིང་ཚོགས་ལ་ག་རེ་དེ་སྐོར་ལ་ད་མ་བབས་ཚར་དེ་ཡང་སྐད་ཆ་དེ་མཇུག་སྡོམ་དེ་རྒྱག་དཀའ་ལས་ཁག་པོ་འདྲ་འདུག་རེད་ཨ། ད་ཁ་ཐུག་ཁྱོད་འདི་ཡག་པོ་བྱས་མ་ན་ཁྱོད་ནག་པོ་བྱས་འདི་འདྲ་ཟེར་ན་དམིགས་བསལ་ཡོད་མ། ད་ཡིན་ན་ད་ཤོད་ང་ཚོ་གི་ཤིང་ཚོགས་ཀྱི་ལས་བོར་ཅིག་ཡོད་རེད་ཨ། དེ་བཤད་འོ་ཡོད་རེད་བ། ཨོ་དེ་རེད། ད་གཙོ་བོ་ང་ཚོ་ད་ནི་ག་རེ་བཤད་སྙིང་བྲོ་བ་ཡོད་ཟེར་ན། ད་ལྟ་གི་དཔའ་བོ་ཁོ་རང་གི་ཞལ་ཆེམས་བཞག་པ་ནང་བཞིན་གྱི་ཞལ་ཆེམས་ནང་ལ་ག་རེ་ཡོད་པ་ཚང་མ་ང་ཚོ་གི་བོད་མི་མི་རེ་ངོ་རེ་གི་ད་ལག་བསྟར་བྱེད་ཡས་དང་སོ་སོ་གི་སེམས་ནང་བཞག་ཡས་དེ་བོད་པ་ཅིག་ཡིན་པའི་ཆ་དེ་ན་ཨང་དང་པོ་དེ་རེད་བསམ་གི་འདུག་ར། ཨོ་དེ་ཡིན་དུས་ད་ལྟ་ང་གཉིས་ཀྱི་ཡར་མར་ག་རེ་བཤད་འདི་རྡོག་རྡོག་ག་རེ་བཤད་འདི་རེད། དཔའ་བོ་ཁོ་རང་གིས་གསུངས་པ་ནང་བཞིན་གྱི་ནང་ལོགས་ལ་མཐུན་སྒྲིལ་བྱེད་ཡ་དང་ཨ་ནི་གཞས་ཞབས་བྲོ་དེ་ཚོ་འཁྲབ་ཡ། ཨ་ནི་བོད་པའི་རིག་གཞུང་དེ་ཚོ་གཅེས་འཛིན་བྱེད་ཡ་དེ་ང་ཚོར་འགན་ཡོད་རེད། ད་ང་ཚོ་མི་རེ་རེ་ལ་སོ་སོར་འགན་ཡོད་རེད། ཚོར་བ་ཡོད་རེད། རེད་མ་རེད། མ་ཤེས་མི་ཤེས་ཤེས་རེད་མ་རེད། འོ་དེ་ར། ད་ཨེ་འདྲ་རེད་དེ། ད་ང་ཚོ་མཐུན་སྒྲིལ་བྱེད་ལབ་ཤག་ང་ཚོས་ལས་འགུལ་སྤེལ་ལབ་ཤག་ལབ་ན་ཉི་མ་གཅིག་གཉིས་བྱེད། བདུན་ཕྲག་གཅིག་བྱེད། ཟླ་བ་གཅིག་བྱེད། དེ་ནས་ག་ལེ་ག་ལེ་དྲན་པ་བརྗེད་འགྲོ་ཡ་ཡོད་མ་རེད་ལེ། ད་མི་མང་གཅིག་པུ་ལབ་མ་རེད། ད་ང་རང་བརྩིས་ནས་ཁྱེད་རང་བརྩིས་ནས་ར་ང་ཚོ་ཚང་མ་དངོས་གནས་ལ་ད་སོ་སོ་ངོས་ནས་འཐུས་ཤོར་འགྲོ་གི་ཡོད་རེད་ཡ། ད་འདི་ངེད་ཀྱི་རེ་བ་འོ་འདི་རེ་བ་ཅིག་ཡོད། ཁ་ཅིག་ན་ང་ཚོ་དྲང་པོ་ཤོད་ར་ད། ཁ་སང་འདི་ནས་ད་སེམས་པ་ན་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་རེད། ག་ལེ་ག་ལེ་ག་ལེ་འདུག་བཞིན་དྲན་པ་བརྗེད་འགྲོ་ཡ་ཅོ། དངོས་གནས་ལས་ད་ད་ལྟ་ཞལ་ཆེམས་ནང་ལོགས་ནས་ད་ཁྲོམ་སྐོར་ཞེ་དྲག་ལབ་དུས་ཚང་མ་གཅིག་འདུག་ག་ལབ་ར། ད་ང་རང་གི་མཐོང་རྒྱུ་དང་ང་རང་གི་གོ་རྒྱུ་དང་ང་རང་གི་སྤྱི་ཚོགས་དྲ་ལམ་ནང་མཐོང་རྒྱུ་འདི་ཚོ་ལ་ལྟ་ནས་ངས་ལབ་ཀྱི་ཡོད་ར། ཨ་ནི་སོ་སོ་ཅིག་གཅིག་ག་ལབ་ར། ད་འདི་སྐད་ཆ་དེ་སྙན་པོ་མེད་པ་འདྲ་མོ་ཅིག་ཟེར་བ་ར། སོ་སོ་ཅིག་མ་བདེ་ཡ་འདྲ་མོ་རེད་ཨ། ད་འོ་འདི་ར། ད་ད་ལྟ་འདི་ག་ལབ་ར། ད་ལྟ་ང་ཚོ་གི་གཞས་ཞབས་བྲོ་འཁྲབ་ཡ་དེ་ང་ཚོ་ཞེ་དགུ་ཚ་ནས་ར། ཨ་ནི་ད་འདི་སྒང་ལ་ཤུགས་རྒྱག་ཡ་ཡིན་ནི་རེད། ག་རེ་བྱས་ཡིན་ནི་རེད། ད་མུ་མཐུད་ནས་བྱེད་ཡ་གི་དུས་ཚོད་ཡོད་རེད་ཡ། རེད་རེད། དངོས་གནས་ལ་ཡིན་ར། ད་ད་ལྟ་ཨ་ནི་འདི་ག་ལབ་ར། མྱ་ངན། ད་དཔའ་བོ་ཁོ་རང་ལ་མྱ་ངན་མཚོན་བྱེད་ར། ཨ་ནི་ལྷག་དཀར་སྒོར་གཞས་འདི་མཚམས་བཞག་དངོས་གནས་ལ་ཡིན་ར། ད། ད་ཡང་ང་གཉིས་ཀྱིས་ཡང་སྐད་བཤད་དེ་ལ་གོ་བ་ཡང་ལོག་པ་ལེན་ཡ་མ་རེད། ང་གཉིས་ཡང་སྒོར་གཞས་འཁྲབ་ཡ་ཡོད་མ་རེད། ཡང་གཞས་ཞབས་བྲོ་འཁྲབ་ཡ་ཡོད་མ་རེད། དེ་ཚོ་ཡག་པོ་མ་རེད། རྩ་ནས་ལབ་ཡོད་མ་རེད་རེད་ཨ། ང་རང་མོ་རང་ཡིན་ན་གཞས་རྒན་ལགས་རེད། གཞས་ལ་དགའ་པོ་ཡོད་རེད། རིག་གཞུང་འཕྲོད་བསྟེན་དང་ད་སྒོར་གཞས་རེད། སྲོལ་རྒྱུན་གཞས་ཚང་མ་ལ་དཔེ་དགའ་པོ་ཡོད་རེད། དེ་སྒང་ལ་མོ་རང་རྒན་ལགས་ཅིག་རེད། ཨ་ནི་ང་རང་ཡིན་པ་ཡིན་ན་ད་གཞས་ཞེ་པོ་འཁྲབ་ཤེས་མ་རེད། ད་གཞས་ལ་དགའ་པོ་ཡོད་མཁན། བོད་པའི་རིག་གཞུང་དང་སྐད་ཡིག་ལ་ད་སོ་སོ་ཡི་དུང་བ་དང་བརྩེ་སེམས་ཡོད་མཁན་ཅིག་ཡིན་རེད་ཨ། དེ་འདྲ་ཡོད་དེ་ད་ང་ཚོ་སྐབས་དང་དུས་ལ་ད་ག་རེ་ཟེར། རྔ་རྡུང་ལ་ལྟ་ནས་འབག་འཆམ་ལབ་ཡ་ཅིག་རེད་ཨ། འོ་དེ་བྱས་ནས་གནས་སྐབས་རིང་ཅིག་ལ་ད་དཔའ་བོ་ཁོ་རང་གི་ཞེ་དགུ་དེ་མ་ཚར་བར་དུ་གདུང་སེམས་མཉམ་སྐྱེད་བྱས་ནས་ང་ཚོ་སེམས་ནང་སོ་སོའི་ཚོར་བ་དེ་མ་བསྟན་ཡ་དེ་ད་ང་ཚོ་གལ་ཆེན་པོ་རེད་ཟེར་ཏེ་སྐད་ཆ་དེ་བཤད་པ་རེད་ར། དེ་རེད། འོ་འདི་རེད། ད་བརྙན་ཐུང་མཚམས་བཞག་ར། ཨ་ནི་ང་གཙོ་བོ་དེ་ད་རེ་བ་འོ་ད་ག་རང་ཡིན། ད་ཁ་སང་ནས་ཁྲོམ་སྐོར་གཞས་འཁྲབ་རྒྱུ་དེ་ཚོ་དངོས་གནས་ལ་ཡིན། ད་ལྟ་དུས་ཚོད་ལ་ར་ད་གླུ་སྣ་འཚམ་པོ་ཞིག་ར་མི་འདུག་ཟེར། བྱས་ཙང་སྐུ་མཁྱེན། ད་གླུ་ཚར་གཉིས་ཚར། ད་འདི་ཕྱིན་ཆད་མ་བླུག་རོགས་བྱེད་ཟེར། དེ་ནས་ཨ་ནི་ལྷག་དཀར་སྒོར་གཞས་འདི་ཨ་ནི་ཞེ་དགུ་བར་དུ་ཨ་ནི་ས་གནས་ཚང་མ་གིས་ཨ་ནི་མ་འཁྲབ་ན་ཡག་པོ་འདུག་ཟེར། ད་མ་འཁྲབ་ན་ཡག་པོ་འདུག་ད་བྱུང་ན་ནི་ར་མཆོད་འབུལ་སྨོན་ལམ་བྱེད་ཐུབ་ན་ནི་རྩེ་གྲ་རེད། ད་ཡིན་ནའི་ད་འདི་སྙིང་རྗེ། ས་གནས་རེ་རེ་ལ་ཐག་བཅད་ལ་དཔེ་དཀའ་ལས་འདུག་ཁ་ཅིག་ན་ན་ཚོ་ད་གྲོས་བསྡུར་མང་པོ་ཞིག་བྱེད་དགོས་འདུག་ར། ཨ་ནི་ཁ་ཅིག་ན་ན་བདུན་ཚིགས་ཚང་མ་གཟའ་ལྷག་པ་ལ་འཁེལ་དང་། རེད་རེད་རེད། ད་འོ་འདི་འདྲ་རེད། ད་སྐད་ཆ་བཤད་སྟངས་ནོར་ཡོད་ན་ནི་དགོངས་དག་ལབ་ཞུ་ཡིན་ར། དེ་ང་ཡིན་ད་ལྟ་དེ་ཅི་བཤད་པ་སོང་ཟེར་ར། ད་ལྟ་ང་ཚོ་དཔའ་བོ་གི་ཁ་ཆེམས་ཡོད་ར། ཁ་ཆེམས་ནང་ལ་ད་ང་ཚོ་གི་བོད་པ་ནང་ལོགས་ལ་མཐུན་སྒྲིལ་བྱེད་དགོས་རེད། ཨ་ནི་ད་རིག་གཞུང་དེ་ཚོ་གཅེས་འཛིན་བྱེད་དགོས་རེད། ད་དེ་སྒང་ལ་ཡང་ང་ཚོ་བོད་པའི་རང་དབང་མེད་འཐབ་རྩོད་དང་རྩ་དོན་ཐོག་ལ་ཤུགས་རྒྱག་ཟེར་ན་ད། དཔའ་བོ་ཁོང་གིས་ད་ཞལ་ཆེམས་དེ་རྡོག་རྡོག་སྐར་མ་6་ཆེན་པོ་ཅིག་བཞག་ཡོད་རེད། ད་དེ་ནང་ལ་ད་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་ལྟ་ཁ་སང་ཁ་ཉིན་ད་གཞུང་འབྲེལ་མཛད་སྒོ་ཡིན་ན་རེད། ཡང་ཚོགས་པ་ཆེ་ཆུང་ཁག་གིས་དེ་ཚེ་ཁོ་རང་ཚོ་གི་སྐད་ཆ་བཤད་གཏམ་བཤད་འདྲ་བྱས་ཡིན་ན་རེད། ཁོ་ཚོ་ཡར་མར་གོ་རྟོགས་སྤེལ་རེས་བྱེད་འདུག་དེ་ཁ་ཤས་ཡང་དེ་ནང་ལོགས་ལ་དཔའ་བོ་གི་ཞལ་ཆེམས་གཙོ་བོ་དེ་ད་ཅིག་བོད་པ་ནང་ལ་མཐུན་སྒྲིལ་བྱས་དེ་རེད་འདུག་ཟེར་ཡ་འདྲ་མི་འདྲ་དེ་འདྲ་འདྲ་སྐད་ཆ་འདུག་ཡ། ད་ང་ཚོ་ཕར་ཕྱོགས་དགའ་མ་དགའ་མ་ཡིན་པ་བྱས་ན་ཁྱོད་རང་ངོས་ལ་ཡང་སོ་སོ་ཡི་བསམ་ཚུལ་ཅིག་དང་ཚོར་བ་ཅིག་ཡོད་ར། ད་ང་གཉིས་དེ་ཅིག་བཤད་ན་བསམ་ཟེར་ར། ད་དཔའ་བོ་ཁོ་རང་གི་དངོས་གནས་ཞལ་ཆེམས་གཙོ་བོ་འདྲ་མོ་དེ་ཟེར་ན་གཙོ་བོ་ཟེར་ན་དམིགས་བསལ་ཡོད་མ། ད་ཚང་མ་གལ་ཆེན་པོ་རེད་མ། གཙོ་བོ་འདྲ་མོ་གཙོ་བོ་དེ་ཡིན་ན་དེ་ནང་ལ་ད་སྙིང་པོ་འདྲ་བོ་གཙོ་བོ་དེ་ཁྱོད་རང་ག་འདྲ་འདྲ་མོ་གཙོ་བོ་དེ། ད་དེ་རེད། ང་རང་ཚོ་ལ་རང་བཙན་མེད་བ་མ་རེད། རང་བཙན་ཡོད་རེད། ཨ་ནི་རང་བཙན་དེ་ཤོར་རེད། ཡོད་ནི་ཤོར་རེད་ཟེར། ད་ད་ལྟ་ང་ཚོ་བཙན་བྱོལ་ནང་གི་གནས་སྟངས་འདི་འདྲའི་ལྷག་ཡ་ད་དཔའ་བོ་ཁོ་རང་ད་སྲོག་ཤོར་ཡ་ཚང་མ་ག་ཅི་ནི་རེད་ན། ང་ཚོ་ལ་རང་བཙན་མེད་ནི་རེད་ཟེར་མ་རེད། རང་བཙན་ཤོར་ནི་རེད་ཟེར། བྱས་ཙང་ཨ་ནི་ང་ཚོ་གི་ད་ལས་འགུལ་ད་བོད་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་ག་རེ་སྤེལ་དགོས་ནི་ད་འདི་ལ་ཤུགས་རྒྱག་རོགས་བྱེད་ལབ་ནས་གཙོ་བོ་གཅིག་དེ་གསུངས་ཡོད་རེད། དེ་ནས་གཉིས་པ་དེ་ང་རང་ཚོ་ད་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་ཐོག་ནས་ཚང་མ་ནང་ལོགས་ལ་མཐུན་སྒྲིལ་བྱེད་རོགས་བྱེད་ལབ་ཡོད་ར། འདི་རེད། གསུམ་པ་དེ་ད་འཁྲུངས་སྐར་ལབ་ནི་རེད། ད་སྤྱིར་བཏང་གཞས་ཞབས་བྲོ་འདི་གི་ད་ཁོ་རང་གི་བརྙན་ཐུང་གཞན་པ་ཡོད་འདུག་ད། རིག་གཞུང་། ཨ་ནི་ཅིག་གཞོན་སྐྱེས་ལ་ཕན་གྱི་ཡོད་ད། ཨ་ནི་འཕྲོད་བསྟེན་ལ་ཕན་གྱི་ཡོད་ད། ད་ནང་བཞིན་གྱི་ཨ་ནི་སེམས་ཁམས་ལ་ཕན་གྱི་ཡོད་ད། ཨ་ནི་རིག་གཞུང་གཅེས་འཛིན་བྱེད་ཀྱི་ཡོད་ད། དེ་ཁོ་རང་གི་འདི་འདྲ་ཅིག་གསུངས་ཡོད་ར། འདི་འདྲ་ཅིག་རེད་ད། ཨ་ནི་ནོར་ཡོད་ན་ནི་དགོངས་དག་ར། ད་དེ་ཚོར་བ་རང་བཞིན་ར། ཨ་ནི་རེ་བ་རང་ཡིན་ད། ད་ད་རིང་དེ་ལ་འདི་འདྲ་ཅིག་ད་ནམ་རྒྱུན་ཡིན་ན་ང་རང་ཚོ་སྒང་ནས་བཀའ་ཕེབས་མཁན་ཡོད་བྱས་ནས་ཉན་གོ་ར། ད་ད་ལན་དེ་ལ་སོ་སོ་ངོས་ནས་ད་མ་གི་དང་བླངས་བྱས་ནས། ཡང་གལ་ཆེ་མ་ཐུབ་ནས་ར། ད་བསམ་ཚུལ་བཤད་པ་ཙམ་ཡིན། ད་འདི་ནས་མི་གཅིག་གཉིས་ཉན་ནས་ཉན་ར། འདྲ་རེད། ཨ་ནི་འདི་རང་རེད་ད། ཨོ་དེ་རེད། དངོས་གནས་རེད། ད་ང་གཉིས་དེ་རིང་ཤི་ཐང་སྐད་བཤད་ད་སོ་སོའི་ངོས་ནས་ཚོར་བ་རྣོན་པོའི་ཐོག་ལ་སོ་སོའི་སེམས་ནང་ལ་ད་གང་ག་འདྲ་འདྲ་པོ་ཚོར་བ་དེ་བཤད་གི་ཡོད་རེད་མ་གཏོགས། ད་ང་གཉིས་ཡང་དེ་ལ་ཅིག་ལྟ་མཁན་མང་པོ་རག་ཡ་ཆེད་དུ་དང་། ཨ་ནི་ཡང་ཅིག་ཙི་ཙི་ལྟད་མོ་ཡ་གར་སེ་ཡག་པོ་ཆགས་ཡ་ཆེད་དུ་རྩ་ཉིད་ནས་མེད་རེད་ཨ། ཀུན་སློང་དེ་རྩ་ཉིད་ནས་མེད་ཟེར་ཞུ་ཡ་ཡིན་རེད་ཨ། ད་ཞུ་གི་གར་སེ་ན་ང་གཉིས་ད་དེ་སྐོར་ལ་སོ་སོ་གི་དངོས་གནས་ཚོར་བ་འདྲ་མོ་ཅིག་བཤད་སྙིང་བྲོ་ས་རེད། ཡིན་ན་ཡང་ཡག་པོ་ཅིག་གོང་རིམ་ཡག་པོ་ཡག་པོ་ཅིག་ད་གར་སེ་བཤད་ཤེས་གི་མི་འདུག་རེད། ཡིན་ན་ད་དཔའ་བོ་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་ད་བོད་ནང་ལོགས་དང་བོད་ཕྱི་ལོགས་ཚང་མ་ཁོ་རང་གིས་སྡོམ་ཚིག་བརྒྱབ་ནས་སྐད་ཆ་བཤད་ཡ་རེད་ར། དེ་དངོས་གནས་རེད་བསམ་གི་འདུག་ད་ང་ཚོ་སྤྱིར་བཏང་གསར་འགྱུར་རྙིང་འགྱུར་ཟེར་ཡ་འདྲ་མི་ཆོལ་ཁ་ཆོས་ལུགས་ཟེར་ཡ་དེའི་སྐད་ཆ་དེ་ཡག་པོ་མ་རེད་རེད་ཨ། ངས་མ་ནི་མང་པོ་ཡོད་རེད། ཡིན་ན་ཡང་ད་བོད་ནང་ལོགས་ལ་ཡོང་མཁན་ཅིག་ཡིན་པ་ཡིན་ན་ཚོར་བ་དེ་ཏན་ཏན་ཧ་གོ་གི་རེད་བསམ་གི་འདུག་ག་རེ་ཟེར་བ་ཡིན་ན་སོ་སོ་གི་ད་འབྲེལ་བ་ཡོད་མཁན་གྱི་མང་པོ་ཅིག་ད་དཀའ་ངལ་མྱངས་དང་མྱངས་བཞིན་པ་རེད། བོད་ནང་ལ་ད་དཔའ་བོ་ཁོ་རང་གསུངས་པ་ནང་བཞིན་བྱས་ནས་བོད་ནང་ལ་བྱེད་ཐུབ་མ་རེད་རེད་ཨ། བྱས་པ་ཡིན་ན་དེ་རིང་ཅིག་སྐད་འབོད་རྒྱག་ཡ་འདྲ་ཅིག་བྱས་པ་ཡིན་ན་དེ་རིང་ཁོ་ཚོ་གིས་ད་དེ་བྱས་བཞག་པ་ཡོད་རེད། ཡར་ལངས་ཀྱི་ཡོད་མ་རེད། སང་ཉིན་ཡིན་ན་སང་ད་དེ་ང་ཚོ་བོད་ནང་དེ་བཤད་ཐུབ་མི་འདུག་ར། འོ་དེ་རེད། ད་ང་ཚོ་བཙན་བྱོལ་ནང་ལ་ཕྱི་ལོགས་ལ་ཡོད་མཁན་ཚོ་གིས་ད་ང་ཚོ་བྱེད་ཐུབ་ཀྱི་ཡོད་རེད། བྱེད་མི་བྱེད་ཟེར་མ་གཏོགས། ཨ་ནི་བྱེད་ཐུབ་ཡོད་དུས་ད་དེ་ང་ཚོ་གི་འགན་དེ་འཁུར་ཡ་དེ་ཧང་སང་གལ་ཆེན་པོ་རེད་བསམ་གི་འདུག་ད་མགོ་ནས་བྱས་ནས་མགོ་ནས་དཔོན་པོ་ནས་བྱས་ནས་མཇུག་ནས་ད་མི་མང་ང་དང་ཁྱོད་འདྲ་པོ་ད་མང་པོ་ཡོད་ར། ཚང་མ་གི་འགན་འཁུར་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་འོ་དེ་འདྲ་རེད་ནི། དེ་ཞུ་གི་ངེད་ཀྱི་བརྙན་ཐུང་བཟོས་ཡོད་ད་ང་རང་སེམས་ཚོར་སྐར་མ་6་7་བཤད་ཡིན་ར། ཞོགས་པ་ནང་ལ་བསྡད་ནས་ཞེ་པོ་བཤད་དེ་ཡིན་ལགས་སོ། ཡིན་ན་ཡང་། གཅིག་བཤད་གཅིག་བཤད་གཅིག་བཤད་ད་ཡང་བློས་ཉམས། འོ་དེ་འདྲ་རེད། རེད། ད་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་ཟེར། ཨ་ནི་ང་གཉིས་ཀྱི་བཤད་རྒྱུ་ཚང་མ་སྐད་ཆ་གོ་བ་ནོར་སྐྱོན་མ་ལེན་རོགས་གྱིས། བསམ་ཚུལ་རང་ཡིན། རེ་བ་རང་ཡིན། ཨ་ནི་ད་མི་ཚང་མ་ལ་སོ་སོའི་བསམ་ཚུལ་ལོགས་ཀ་ཡོད་རེད། ཚོར་བ་ལོགས་ཀ་ཡོད་རེད། ཨ་ནི་ད། རེད་རེད་རེད་ཨང་། ཨོ་ད་དེ་འདྲ་འདྲ་ཞིག་རེད་རེད་ཨ། ཨ་ནི་ཁ་སང་གི་བརྙན་ཐུང་སྔོན་མ་བདུན་ཕྲག་སྔོན་མ་ཡི་བརྙན་ཐུང་དེ་ལྟ་མཁན་མང་པོ་བྱུང་འདུག་རེད། དེ་འོག་ལ་མཆན་མང་པོ་ཅིག་བཀོད་བཞག་ཨ་ནི་མཆན་ནང་ལ་ད་སྐད་ཆ་འདྲ་མི་འདྲ་འདུག་རེད་ཨ། ཡིན་ན་ད་ལྟ་ང་གཉིས་ཀྱི་མཆན་དེ་ཚོ་ལ་ལན་རྒྱག་ཡ་ད་དེ་དེ་འདྲ་དེ་འདྲ་ལབ་ཡ་ད་འདྲ་གནས་སྐབས་ལབ་ཡ་མེད་རེད་ཨ། ད་ག་རེ་ཟེར་ན་དྲང་པོ་བཤད་ན་སོ་སོ་ཡིན་ན་ལ་སེམས་ནང་ལ་དེའི་སྐོར་ལ་བཤད་སྤྲོ་སྣང་ཟེར་ན་རེད་ཞེ་དྲག་མི་འདུག་རེད་ཨ། ཨོ་དེ་རེད། ཨ་ནི་རྗེས་ནས་ང་ཚོ་ཡང་ལྷོད་ལྷོད་འདྲ་མོ་ཆགས་རེད་དེ། ཡང་དེ་ནས་ཕར་ང་ཚོ་གི་ད་སྐད་ཆ་ག་རེ་བཤད་དགོས་འདུག་ཨ་ནི་བརྙན་ཐུང་ག་རེ་བཟོ་དགོས་འདུག་དེ་ལྟ་ཞིབ་བྱས་ཡིན་རེད་ཨ། ད་དེ་རིང་དེ་གཙོ་བོ་ང་གཉིས་སྐད་ཆ་བཤད་ད་ག་རང་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ཁ་ལོ། ད་ལྟ་སུ་ད་མི་ཚང་མ་ལ་སེམས་པ་ནང་ཚོར་བ་ཤུགས་ཆེན་པོ་ཅིག་སྤྲད་ཡོད་རེད། ད་འདི་བརླག་མ་འགྲོ་རོགས་གྱིས་ལབ་ཡིན། རེད་རེད། མི་དེ་ནི་རྩ་དོན་ཡིན་ན་རེད། སོ་སོ་ནང་ཁུལ་ཡིན་ན་རེད། ཚང་མ་གིས་ད་དཔའ་བོ་ཁོ་རང་གི་ཞེ་ཆེན་དེ་སེམས་ལ་འཇོག་པའི་ཐོག་ནས་ཨ་ནི་ལག་བསྟར་བྱེད་རོགས་ཟེར་ཞུ་ཡ་ཡིན་ར། དེ་རང་ཡིན། ད་འདི་རེད། ཁ་ལོ་ད་ང་ཚོ་གི་ར། དཔེ་ཆ་བཞག་ན་ད་ལམ་སང་ར་རྩ་དོན་གྱི་ཆེད་དུ་གཅིག་བྱེད་ལ་ར། ལམ་སང་ཤུགས་ཆེན་པོ་དེ་འདྲ་བྱེད་ག་འགྲོ་འོ་མ་རེད། ཆེན་པོ་ཆེན་པོ་དེ་འདྲ་སོ་སོ་བསམ་བློ་ཡག་པོ་བཏང་ན་ར་ཆུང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 ་ནས་བྱས་ཡོད་རེད། དངོས་གནས་རེད། ད་ང་རང་ཚོ་སོ་སོ་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་ད་ཡོད་པ་ད་དེ་དེ་ཉུང་རུ་བཏང་ཡ། སྔོན་མ་ག་འདྲས་ནས་ད་ལྟ་ཉུང་རུ་བཏང་ཡ། ད་ག་ནང་བཞིན་གྱི་ད་ང་ཚོ་སྐད་ཡིག་དེ་ཁོང་ཚོ་ཡི་རྩ་མེད་བཏང་ཡ་རྩིས་རྒྱག་གི་ཡོད་དུས་ཙམ་པ་ད་དེའི་སྒང་ནས་ར་ད་སོ་སོ་ནམ་རྒྱུན་ད་ཨིན་ཇི་རྐྱང་རྐྱང་བྲིས་ཡོད་ན་ད་ད་རེས་ནས་ང་བོད་ཡིག་ཏིས་བྲིས་ བོད་ཡིག་ཏིས་བྲིས། བོད་སྐད་ཏིས་སྦྱར་ཡ་ཅང་འོང་དེ་རེད་ད། སོ་སོ་ངོས་ནས་ར་གཅིག་མིན་གཅིག་ད་རྩ་དོན་ཆེད་དུ་ལས་འགུལ་སྤེལ་ལབ་དུས་ཤུགས་ཆེན་པོ་དང་མིག་གིས་མཐོང་ཡ་དང་ཆེན་པོ་ཆེན་པོ་དེ་འདྲ་བྱེད་དགོས་ཡ་གལ་ཡོད་མ་རེད། ཆུང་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 ནས་བྱས་ཡོད་རེད་ལབ་ནི་ར། ཨ་ནི་ཚང་མ་དངོས་གནས་རེད་ད་ཨང་དེ་ར། ད་ཉི་མ་གཅིག་གཉིས་ནང་ལ་ཨ་ནི་ཡང་དྲན་པ་བརྗེད་འགྲོ་ཡ་ཞིག་ད་འདི་ང་རང་རྩིས་ནས་ལབ་ཡོད་ད། ང་རང་དང་ཁྱེད་རང་དང་ང་ཚོ་ཚང་མ་ཡིས་ད་འདི་སྒང་ལ་ཤུགས་རྒྱག་རོགས་གནང་། ཤུགས་རྒྱག་རོགས་གནང་ཟེར་ཡ་ཡིན་ཨང་། ཐུགས་རྗེ་གནང་། ད་ག་རང་རེད་ཨ། དངོས་གནས་ད་ལྟ་ང་ཚོ་གི་རྩ་དོན་ཟེར་དེ་ཅིག་སོ་སོ་གཞན་པ་ཅིག་ལ་འགྲོ་ནས་ཅིག་བྱས་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་ད་ཆ་གི་འགྲོ་ཡ་དེ་མ་རེད་ར། ད་མོ་རང་གསུངས་པ་ནང་བཞིན་གཞས་ཞབས་བྲོ་འཁྲབ་ཡ་ད་ད་ནི་ང་ཚོ་གི་བོད་པ་གི་གོས་ལོག་གྱོན་ཡ་ད་བོད་པ་གི་སྐད་ཡིག་དེ་སོ་སོ་བྲིས་ཁ་ནས་སྐད་བཤད་ཡ་དེ་ཚང་མ་རྩ་དོན་རེད་ར། དེ་ཚང་མ་བོད་པ་གི་རྩ་དོན་གི་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་ར་ར། ཐུགས་རྗེ་གནང་། ཐེངས་རྗེས་མ་མཇལ་ཆོག།